རྫ་དཔལ་སྤྲུལ་རིན་པོ་ཆེ་བཟོ་འདྲ། ཡང་ན་འབྲོམ་སྟོན་པའི་བཟོ་འདྲ་བྱས་བྱས་པའི་བྱ་བྲལ་ཀུན་སྤངས་པ་དེ་འདྲ་བྱས་ནས་ཕེབས་ཡོང་པ་ཡིན་ན་ཨ་ནི་དེ་མཐོང་ས་གི་མེད་བསྡད་པ་ཅིག་འདུག་བ། དེ་སྔ་ང་ཚོ་བོད་ལ་ཡ་ཅིག་བླ་མ་སྤྲུལ་སྐུ་ཟེར་ལབ་པ་ཡིན་ན་ཅིག་མཐོང་ཆེ་བཟོ་འདྲ། མཁན་པོ་དགེ་བཤེས་ཟེར་ལབ་ན་དེ་ག་ཚོད་རང་མཐོང་ས་གི་མེད་བསྡད་པའི་བཟོ་འདྲ་ཅིག་དེ་རྗེས་ལུས་ཀྱི་རྟགས་རེད་ཤག་ད་དེ་རིང་ཁ་སང་བོད་ལ་ཡ་ཡིན་ནའི་རེད། ད་གཙོ་བོ་བོད་ནང་ལ་རེད། ཅིག་མཁན་པོ་དགེ་བཤེས་ཚོ་ལ་མཐོང་རུ་ཕྲན་བུ་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་གི་གནས་ཚུལ་གོ་ཡག་འདུག་ཨོ་ད་དེ་བཟང་རྟགས་རེད། ཡག་པོ་ཞེ་དྲག་རེད། ས་བླ་མ་ཟེར་དུས་ཙང་ནས་ད་ང་རང་ད་བླ་མ་མཐོ་བ་གྲས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བླ་མའི་སྐྱོན་མཚང་ངས་བཏོན་ན་འོས་པ་རེད། ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་བླ་མ་དང་སྤྲུལ་སྐུ་ལ་མུ་བཞི་བཞག་གི་ཡོད། སྤྲུལ་སྐུ་ཡིན་ན་སྤྲུལ་སྐུ་ཡིན་པ་བླ་མ་མ་ཡིན་པ་དེ། སྤྲུལ་སྐུའི་མིང་ཡོད་དེ་ངས་ཆ་བེ་ཆོ་བེ་དེ་ཚོ་བྲལ་ཏེ་སྤྲུལ་སྐུའི་མིང་ཡོད་རེད། དེ་བླ་མ་མ་རེད། ཞབས་འདྲེན་ཞུ་མཁན་ཆགས་བསྡད་ཀྱི་འདུག་བ་དེ་ཚོ་བྲལ་ཏེ། ས་དེ་འདྲ་ཡིན་དུས་བླ་མའི་མཚན་ཉིད་ཚང་གི་ཡོད་མ་རེད། བླ་མ་མ་རེད། ད་སྤྱི་ཚོགས་ནང་ལ་སྤྲུལ་སྐུའི་མིང་ཞིག་ནི་ཡོད་པ་རེད། ད་བླ་མ་ཡིན་ལ་སྤྲུལ་སྐུ་མ་ཡིན་པ་དེ་ང་ཚོ་མཁན་པོ་དགེ་བཤེས་པའི་དངོས་གནས་དྲང་གནས་ཀྱི་པའི་བསླབ་པ་སློབ་གཉེར་དཔྱིས་ཕྱིན་པ་བྱས། ཨ་ནི་ཐོས་དོན་སྒྲུབ་ལ་གཞོལ་ནས་ད་ཉམས་ལེན་བྱས། དེ་འདྲའི་གི་བོད་ཀྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དེ་ཚོ་གྲས་དེ་དངོས་གནས་དྲང་གནས་ཀྱི་བླ་མ་རེད། བླ་མའི་མཚན་ཉིད་ཚང་བསྡད་ཡོད་རེད། འདུལ་བ་ནས་བཤད་པའི་བླ་མའི་མཚན་ཉིད་ཚང་བསྡད་ཡོད་རེད། མདོ་སྡེ་ནས་བཤད་པའི་བླ་མའི་མཚན་ཉིད་ཚང་བསྡད་ཡོད་རེད། སྔགས་ཀྱི་གཞུང་ནས་གསུངས་པའི་བླ་མའི་མཚན་ཉིད་ཚང་བསྡད་ཡོད་རེད། ད་བླ་མའི་མཚན་ཉིད་ཡོངས་སུ་རྫོགས་པ་ཚང་ནས་ད་བླ་མ་མ་ཡིན་པ་ལབ་ཐུབ་ཀྱི་མ་རེད་པ། རེད་དེ་ཡིན་ནའི་སྤྲུལ་སྐུ་མ་རེད། ཐོག་མ་ཕ་ཡུལ་ནས་ཡར་རྒྱུག་ཁུག་འཁྱེར་བྱས་ཕེབས་བསྡད་མཁན་དེ་འདྲ་ཆགས་དུས་ཙང་ནས་ད་སྤྲུལ་སྐུའི་མིང་གི་ཡོད་མ་རེད། བླ་བྲང་ཡོད་མ་རེད། ཕྱག་མཛོད་ཡོད་མ་རེད། གཉེར་པ་ཡོད་མ་རེད། ཨེ་དེ་ཅིག་སྤྲུལ་སྐུ་བྱས་ནས་ཕྱག་མཛོད་དང་གཉེར་པ་དང་དེ་འདྲ་བྱས་ནས་རྟ་རག་མི་རག་བྱས་འགྲོ་དགོས་ངེས་ཅིག་དགོས་ཀྱི་ཡོད་ན་ཨེ་ནི་མགོན་པོ་ཀླུ་སྒྲུབ་ལ་ཕྱག་མཛོད་ཡོད་པའི་སྐད་ཆ་མི་འདུག་ག་མགོན་པོ་ཀླུ་སྒྲུབ་ལ་ཕྱག་མཛོད་ཡོད་ས་མ་རེད། མགོན་པོ་ཀླུ་སྒྲུབ་ལ་གཉེར་པ་ཡོད་ས་མ་རེད། ཁོ་རང་གྲྭ་པ་གྲྭ་རྐྱང་བཞུགས་དགོས་རེད་མ་གཏོགས་གཉེར་པ་བྱས་ནས་ལས་ཀ་བྱ་གི་མི་འདུག་བྱ་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་ཅིག་ད་དཔེར་ན་བཅོམ་ལྡན་འདས་ལས་ཞེ་ས་མ་ཞུ་ད་མི་མཆོག་ཟུང་གཉིས་བྱས་ནས་ད་གཙོ་བོ་མི་བཅོམ་ལྡན་འདས་ཀྱི་ཁ་ཐུག་དེ་ཅིག་ད་ཞབས་ཕྱི་ཞུ་ཡག་ད་ཨེ་ནི་གཙོ་བོ་གསུང་གི་འཕྲིན་ལས་སྐྱེལ་ཡག་གི་ད་ཞབས་ཕྱི་ཞུ་ཡག་ཞིག་མ་གཏོགས། སྟོན་པ་བཅོམ་ལྡན་འདས་ལ་ཡང་འབུལ་བ་ཕུལ་མཁན་འབུལ་བ་བྱུང་བ་དེ་ཡིན་དེ་ཨེ་ནི་ཕར་ཚུར་ཅིག་བསགས་བྱས་ཨེ་ནི་གསེར་སྒམ་དང་དངུལ་སྒམ་དང་འོ་དེ་འདྲའི་ཕར་ནང་ལ་ཕར་ཚགས་བྱས་བྱས་དེ་འདྲ་བྱེད་མཁན་ཅིག་གིས་བཅོམ་ལྡན་འདས་ལ་ཕྱག་མཛོད་མེད་པ། གྲྭ་པ་གྲྭ་རྐྱང་ཅིག་ཕེབས་དགོས་རེད་བ། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཅིག་ཐོབ་གོ་ས་རུ་ཅིག་སྒང་ལ་ཡ་བལྟས་བྱས། ཨེ་ནི་དེ་འདྲའི་གི་ཐོབ་གོ་ས་ཡོད་མཁན་རེད་དེ་རྩ་ཆེན་པོ་རེད་ཟེར། ངོ་ཐོག་སངས་རྒྱས་ཀྱི་ཨེ་ནི་ཅིག་བླ་མའི་མཚན་ཉིད་གསུངས་བཞག་པའི་མཚན་ཉིད་ཚང་མ་ཚང་ཞིབ་འཇུག་མ་བྱས་པ་བྱས། ད་དེ་རིང་ཁ་སང་ཕྱི་རྒྱལ་དུ་བ་ལས་བླ་མ་ཡིན་ཟེར་བྱས་ནས་གང་ལྟར་ཅིག་དོན་དག་སོ་སོའི་ད་ཅིག་ལྟོ་གོས་ཀྱི་དོན་དག་ལས་ཀ་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ།